ཡོད་མ་རེད་ད། རེད་རེད་རེད། སབ་སི་ཀ་རའི་བར་1000་ག་དུས་སྐད་ཡིན་ལ་ང་ལ་སབ་སི་ཀ་རའི་བར་1000་བརྒལ་ལོ་གཅིག་འགོར། ཨ་མོ། ཨ་ནི་ད་ང་ཚོ་དེང་སེམས་པ་སྐྱིད་པོ་བྱུང་སོང་ར་རྒད་པོ་བའི་ལས་སོ། ཨོ་ཁེ་ཨ་ནི་ང་ཚོ་ཁ་ལག་ལི་ར། ད་འདི་ལ་སི་ཡ་ང་གི་ལ་སི་ཡ་ཨོ་ཁེ་ལ་སི་ཡ། ཨོ་ཁེ་ལྷན་རྒྱས་ཚང་མ་ལ་གི་བཀྲ་ཤིས་བདེ་ལེགས་ནི་ཊི་བེཊ་ཊུ་སི་ཆེ་ནལ་ལ། དེ་རིང་ང་ཡོད་ཡ་གེ་སི་ཆེན་པོ་གཉིས་ཀས་བཏང་ཡོད་ཡ་དེ་བྱས་ཙང་། ཆེན་པོ་མ་ལབ་ཡ་ལ་ལ། ཆེན་པོ་རེད་ལ་ཡིན་ད་རྒྱལ་པོ་ཡོད་ན་མེད་ན། ང་ཚང་མ་གཅིག་པ་ད་ལ་ལ་ཡིན་ཙང་། ཨ་ནི་དེ་རིང་ག་ཅི་ནས་སྐད་བཏང་ཡིན་ལབ་ན་ཨ་ནི་རྒྱལ་པོ་བའི་ང་ཚོ་འདི་ག་ལ་ང་ཞི་ཆེ་ནལ་ཡོད་མོ་ནི་ཊའི་ཛི་ཆགས་ས་ཨ་ནི་འདི་སྐབས་ལ་ནི་རྒྱལ་པོ་གིས་ཧང་སང་ཡང་རོགས་པ་བྱས་སོང་ཡ་ཨ་ནི་འདི་ཕྱི་ནས་དེ་ལ་ཁ་ལག་ཆུང་ཆུང་ཞིག་ད་ང་ཚོ་པེ་ས་ད་དཔལ་འབྱོར་ད་ཨ་འདྲ་གལ་ཆེན་པོ་ཡོད་མ་རེད་ཡ་སེམས་པ་གི་ཚོད་བྱས་ནས་ཡ་ཨ་ནི་ཁོ་ལ་རྒྱལ་པོ་རྒན་ལགས་ལ་སྐད་བཏང་ཡོད་ར། ཨ་ནི་ཐུགས་རྗེ་ལེགས་འབུལ་ཆེད་དུ་ཡ་ཨ་ནི་སྐད་བཏང་ཡིན་ནི་ཁ་ལག་ཅིག་མཉམ་དུ་ཟ་དགོས་ལ་ཡ་ར་དེ་རིང་ནི་དེ་རིང་ཁོ་ལ་ནི་དུས་ཚོད་ཏག་ཏག་ཁོམ་ཞིག་ཨ་ནི་ང་ཚོ་མཉམ་དུ་འཛོམས་ཡ་ར་དེ་རེད། ཨ་ནི་རྒྱལ་པོ་བའི་ཅིག་གསུངས་དང་ངའི་ཆེ་ནལ་ལ་ཡ། ད་ཚང་མ་དང་པོ་བཀྲ་ཤིས་བདེ་ལེགས་རེད་ད། ཨ་ནི་ད་ལྟ་ང་ཚོ་ཁ་ལག་ཟ་ས་དེ་དེ་ཧི་མ་ལ་ཡན་བིབ་ནང་ལོགས་ནས་ཧི་མ་ལ་ཡན་ད་ལྟའི་ཆ་ལ་ལ་ཡིན་ད་ངེད་ཀྱི་ཡག་པོ་འགྲོ་སོང་གི་གཞན་པ་ཀམ་པེར་བྱས་ན་ར། ང་དེ་རིང་ཁོ་རང་གི་ད་ལྟ་རྡོ་རྗེ་ང་ཚོ་ཆེན་ཁ་ལག་ཟ་སྐད་བཏང་སོང་ར་དགའ་བོ་དཔེ་བྱུང་སོང་ཁ་ཚ་ནས་ཅི་ད་ང་ཚོ་ཁ་ཚ་ནས་འཆར་གཞི་ཡོད་རེད་ཡ། ཨ་ནི་ཡང་ལ་ཡར་ལས་ཀ་མར་ལས་ང་རྡ་རམ་ས་ལ་འགྲོ་འགྲོ་བྱས་ཨ་ནི་དེ་ཆགས་སོང་ད་དེ་རིང་མཉམ་དུ་འཛོམས་ཡ་རག་སོང་དཔེ་དགའ་བོ་བྱུང་སོང་ར། ཨ་ནི་ད་ངས་སྐད་ཆ་ཚིག་གཅིག་ལབ་སྙིང་བྲོ་སོང་ར། སྔོན་མ་དུས་ཚོད་གཅིག་ལ་ང་ཚོ་བརྙན་ཐུང་བཟོས་དུས་སྐབས་སུ་ལ་ང་ཚོ་ག་ལ་འོ་ད་ཅིག་གི་དེ་དུས་ད་ལྟ་ནང་བཞིན་གྱི་བོད་པ་བི་ལོག་གར་མང་པོ་ཆགས་ཡོད་ང་ཚོ་རྣ་བའི་ཡུལ་ལ་ཡོད་མ་རེད་ང་ཚོ་ལོ་བདུན་སྔོན་བཟོས་དུས་སྐབས་སུ་གང་ཅི་ཡོད་མ་རེད་ད། རེད་རེད་རེད། སབ་སི་ཀ་རའི་བར་1000་ག་དུས་སྐད་ཡིན་ལ་ང་ལ་སབ་སི་ཀ་རའི་བར་1000་བརྒལ་ལོ་གཅིག་འགོར། ཨ་མོ། ལོ་གཅིག་འགོར་སོང་རོ། ཨ་ནི་དེ་དུས་སྐབས་སུ་ལ་ད་ལྟ་འདྲ་བ་ཡིན་ན་ཝ་ཆི་ཨ་ཝར་4000་རེད་དོ། སྔོན་མ་ཡིན་ན་ཝ་ཆི་ཨ་ཝར་བིའུ་10000་རག་ན་ཁྱོད་རང་མོ་ནི་ཊའི་ཛི་ཆགས་ཀྱི་ཡོད་རེད་ད་སྔོན་མ། ཨ་ལེ། སྔོན་མ་ང་ཚོ་སྐབས་སུ་ལ་བིའུ་10000་རག་ན་མོ་ནི་ཊའི་ཛི་ཆགས་ཀྱི་ཡོད་མོ་ནི་ཊའི་ཛི་ལམ་སང་འདི་བྱས་ཁོང་ཚོ་ཏིས་ཅིག་དཀའ་ལས་ཁག་བཟོས་སོང་། ཝ་ཆི་ཨ་ཝར་4000་ཆགས་ཡ་ཇོ། ད་ཁོ་རང་འདི་ཆ་ཚང་ཅིག་བརྒལ་ཚར་རེད། ཨ་ནི་འདི་སྔོན་ནས་ང་ཚོ་ལས་ཀ་བྱས་ད་ལྟ་ཊེག་སི་གང་ཡོད་རེད། ཨ་ནི་དེ་འདྲའི་ལས་ཀ་ཙག་གི་ཙིག་མང་པོ་ཡོད་རེད་ད་གུ་གལ་ཨེཌ་སེན་སི་ནང་ལོགས་ལ། དངོས་ནས་དང་པོ་ཁོ་རང་ནས་སི་ཊར་ཊིང་བཟོས་དུས་ཁོ་རང་ནས་ཡག་པོ་མ་བཟོས་ན་རྗེས་ནས་ཁར་གི་རེད་ཡ། རེད་ད་འདི་ཁོ་རང་ཆ་ཚང་ཅིག་ད་ང་ཚོ་ཕར་ཚུར་སྐད་ཆ་བཤད་ནས་ངས་རོགས་པ་བྱས་ནས་བཟོས་རེད་རོ། ཨ་ད་ཁོ་རང་ཏག་ཏག་བསྡད་བསྡད་རེད་ཡ། ད་བརྙན་ཐུང་མང་ཞིག་བཟོས་རོ། ཨ་ནི་ག་ལ་འོ་ད་ཀོན་ཊེན་ཊི་ཡག་པོ་གཙོ་བོ་འདི་མི་ལ་ཕན་ཐོགས་ཀོན་ཊེན་ཊི་ཡིན་ན་ད་ཡག་ཤོས་ཆེ། ཨ་ནི་ཨེན་ཊར་ཊེན་མེན་ཊི་ཁོ་རང་ཚོ་གི་ཨེན་ཊར་ཊེན་མེན་ཊི་ད་ཕུལ་ཨོན་རེད་ད། དཔེ་ཡག་པོ་བཟོས་འདུག་རོ། མུ་མཐུད་ད་ག་རང་བཟོས་རོགས་བྱེད་རོགས། ཨ་ནི་ད་ག་རང་ལས་ཨ་ནི་གཞན་པ་དམིགས་བསལ་ད་ཁོ་རང་དང་ཁོ་རང་ནང་བཞིན་ང་ཚོ་བོད་པ་ནང་ལོགས་ལ་མང་པོ་ཡོད་རྒྱུ་ད་དེ་འདྲའི་ཡང་ཅིག་གུ་གལ་ཨེཌ་སེན་སི་བཟོས་ལ་དཀའ་ངལ་འདྲ་བོ་ཡོད་ཕྱིན་ད་ང་ལ་ག་དུས་ཟུར་ལ་འབྲེལ་བ་བྱེད་ནས་འགྲིག་གི་ཡོད་རོགས། ཨ་ནི་ངེད་ཀྱི་མེད་ལབ་མ་རེད་ད་ང་དུས་ཚོད་ཁོམ་མ་ཁོམ་ཅིག་རེད་མ་གཏོགས་ངས་མེད་ལབ་མེད། ངེད་ཀྱི་ད་ལྟ་གུ་གལ་ནང་ལོགས་ལ་ད་ལྟ་ངེད་ཀྱི་གུ་གལ་མི་30་ཧེན་ཌལ་བྱེད་དགོས་རེད། མི་30་སུ་ཡོད། ཨེ་ཀའུན་ཊི་ཡོད་གུ་གལ་ཇི་མེལ་30་སུ་འདུག་ཨ་ནི་འདི་ནང་བཞིན་རྣམ་པ་ཚོ་ཡང་ཅིག་འདི་འདྲའི་ཅིག་བྱེད་ཀྱི་ང་ལ་སྐད་ཆ་དྲིས་ག་རེའི་ཐོག་ལ་ཡིན་ད་ཡུ་ཊུབ་ཀྱི་ཐོག་ལ་ཡང་སྐད་ཆ་དྲིས་ན་ང་ལ་དྲིས་ན་འགྲིག་གི་རེད། ཨ་ནི་ངེད་ཀྱི་ཡིན་ད་ཡིན་ང་རང་ཚོ་བོད་པ་ཚང་མ་ཡར་རྒྱས་ཡར་ཅིག་འགྲོ་བ་ཡིན་ན་ཚང་མ་མཉམ་དུ་འགྲོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལ། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་དེ་ང་ཚོ་ད་ལྟ་ཁ་ལག་ཟ་ཡི་རྣམ་པ་ཚོ་སྟོན་པ་ར། ཡ་ད་ས་མན་ཅིག་ལས་དེ་ཁོ་རང་འདི་ད་ནེག་སི་ཨ་ནི་ནེག་སི་ཁོ་རེད་ཡ། ཨ་ནི་ཁོ་ཡིས་ང་ལ་དཔེ་འོང་རོགས་པ་བྱས་ཡོད་རེད་ད་ཡ། ཁོ་རང་ང་སི་ནེ་འགྲོ་རེད་ད། ང་ད་འདི་ག་བ་ཆ་འགྲོ་རེད་ཡ། ཁོ་འགྲམ་ལ་ཡ་ཡིན་མ་ཡ། ད་གཅིག་པ་གཅིག་པ་རེད་བས། རོགས་པ་དཔེ་ཡག་པོ་བྱས་རེད་ཡ། ཨ་ནི་ང་ཚོ་ཡིན་གྲོགས་པོ་དཔེ་འཆམ་པོ་རེད་འདི་ག་ལ་ཡ། ཨ་ནི་ད་ང་ཚོ་དེང་སེམས་པ་སྐྱིད་པོ་བྱུང་སོང་ར། རྒད་པོ་བའི་ལས་སོ་ང་ཚོ་ནམ་གྱི་གྲོགས་པོ་དེ་རེད་ད། ཡིན་ནའི་ད་ཡུ་ཊུབ་ཀ་དེ་ད་ང་ཚོ་ཡང་ཅིག་སི་ནི་ཡར་ཆགས་ཀྱི་ཡོད་རེད་ཡ། ཨ་ནི་ང་ཚོ་ལ་བསླབ་མཁན་མེན་ཚང་མ་ཁོ་རང་རེད། ཡུ་ཊུབ་ད་ཤོག་གུ་བཀང་སྟངས་བྱོས་ར། ཤོག་གུ་བཀང་ཡ་ཕོམ་བཀང་ཡ་ད་ཚང་མ་དེང་ཁོ་རང་རེད་ཡ། ང་ཚོ་ནོ་ལེ་ཇི་ཅི་ཡོད་མ་རེད། རེད་རེད་རེད། གསར་པ་གསར་རྐྱང་ང་ཉི་མ་100་200་ཟུར་སབ་སི་ཀ་རའིབ་ཡ། ཨ་ནི་ཕྱི་ནས་སྐད་ཆ་དྲིས་ཡིན་པ་ག་འདྲ་བྱེད་དགོས་རེད། རྒད་པོ་བའི་ཀེམ་ར་ཟིན་སྟངས་བྱོས་ར་ག་འདྲ་ཟིན་དགོས་རེད། ཨ་ནི་ཁོ་རང་རྒྱབ་ལོགས་ཟིན་དགོས་རེད་ལབ་ཡ་རོ་ཡོད་ར། ཨ་ནི་སྐད་ཆ་བཤད་སྟངས་ག་འདྲ་དགོས་རེད། མི་རྣམས་ཨ་ནི་གལ་སྲིད་རང་ཀེམ་ར་ལྟ་རྒྱུ་ཡིན་ན་པབ་ལིག་གིས་ཚུར་ལྟ་དུས་ཀྱི་ཕི་ལིང་ལེན་དགོས་རེད་ལབ་ཟེར་ར། ཨ་ནི་མཉམ་དུ་ག་ལབ་རེད། བི་ལོག་ཚུར་ག་དུས་བཟོ་ན་ར་ད་པབ་ལིག་ལ་ཕན་ད་ལྟ་ར་ལབ་ས་གསུངས་ས་རྒད་པོ་བའི་ཡོད་དེ་ར། མི་ལ་ཕན་ཐོགས་ཡ་བི་ལོག་བཟོ་ར་ཟེར། ཨེན་ཊར་ཊེན་བྱུང་ན་ཡག་པོ་རེད་ལབ་ཟེར། གནོད་མ་སྐྱེལ་ཅིག་ག་དུས་ནས་བི་ལོག་བཟོ་དུས་ཙམ་པ་སྐད་ཆ་ཚིག་སྡུག་ཅག་མ་ལབ་ལབ་ཟེར། ཚིག་སྡུག་ཅག་དང་ཨ་ནི་མི་ལ་གནོད་སྐྱེལ་ཅིག་ཡོད། ཟང་ཟིང་གོ་ལ་ཡ་ཨེ་འདྲས་མ་བཟོ་བ་བྱས། བིའུ་ལེན་ན་མ་ལེན་ཌི་པེན་ཌི་ཡོད་མ་ལབ་ཟེར། གལ་སྲིད་བིའུ་མི་1000་བཏང་ན་ད་1000་ཡིན་ན་རེད། མི་100་ཡིན་ན་ད་མི་གཅིག་གཉིས་དགའ་ན་འགྲིག་གོ་རེད་ད། འོ་དེ་རང་བསམ་བློ་བཏང་ལབ་ཟེར། བིའུ་ཞེ་དྲག་ལྟ་ཡ་མ་ལབ། མཚམས་མཚམས་བིའུ་ཡག་པོ་སླེབས་ལབ་ཟེར། མཚམས་མཚམས་བིའུ་ཉུང་ཉུང་སླེབས་རེད། ཡིན་ན་ཡང་ཨེ་ཝ་རེཇ་ཡ་སོ་སོ་ཡ་ཏག་ཏག་བསྡད་དགོས་ལབ་ཟེར། ཧ་ལོ་ད་སྐད་ཆ་བཏང་དང་ཡ། འོ་དེ་ཧང་སང་ཡ་ལབ་ཟེར། ད་ལྟ་བར་དུ་ང་ཀླད་པ་བསྡད་ཡོད། ཨ་ནི་ཁྱེད་རྣམ་པ་ཚོ་གིས་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཧང་སང་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ལྟ་ང་དེ་སྣ་སྐད་རྒྱག་དུས་ར་ཆམ་པ་དེ་དྲག་མ་སོང་ར། ཨ་ནི་འོ་དེ་རང་རེད། ཨ་ནི་རྡོ་རྗེ། གལ་སྲིད་ངེད་ཀྱི་ཅེ་ནལ་ལྟ་མཁན་ན་ཡང་རྡོ་རྗེ་ལ་སབ་སི་ཀ་རབ་བྱེད་རོགས་བྱེད། ང་ཚོ་གཉིས་ཆ་ཡིན་ས་ཐུགས་རྗེ་གནང་། རྡོ་རྗེ་ལ་སཔོར་ཊི་སཔོར་ཊི། ཤུགས་རྒྱག་དང་ཕར་ཚུར་གཉིས་ཀས་རྒྱབ་སྐྱོར། ཨ་ནི་རྡོ་རྗེ་ཁོ་རང་གཅིག་པོ་མ་ཡིན་པ་བྱས་མཉམ་དུ་བོད་པ་ཡུ་ཊུབ་པར་ཚང་མ་ལ་སཔོར་ཊི་སྟེར་རོགས་བྱེད། ཚང་མས་དཀའ་ལས་རྒྱག་དགོས་རེད་ཡ། ཨ་ནི་རང་ཚོ་ཚང་མ་ཡ་གལ་སྲིད་ཡུ་ཊུབ་པར་ཅིག་ལྟ་གི་ཡོད་ན་ཀོན་ཊེན་ཊི་ཡག་པོ་བཟོས། མི་ལ་ལེ་སན་སྟེར་ཅིག་ཡོད། ཨེན་ཊར་ཊེན་བྱེད་ན་འགྲིག་གི་རེད་ཡ། མེན་འདི་རང་ལ་ཡ། ཨོ་ཁེ། དེ་ག་ལ་ཡོད་ར། ཨ་ནི་ང་ཚོ་འགྲོ་ཡིན་ན་ད་རྒྱལ་པོ་ག་ནས་སློབ་སྦྱོང་བྱ་ཡ་མང་པོ་འདུག་ཡ། ཨ་ནི་ང་ཚོ་མང་པོ་དེ་སློབ་སྦྱོང་བྱ་ཡ་འདུག་ར། ད་ང་ཚོ་རྒྱལ་པོ་གིས་བསླབ་བྱ་མང་པོ་བརྒྱབ་སོང་ཡ། དེ་ཚང་མ་ང་ཚོ་སེམས་ལ་བཞག་ཡ་ཡིན། ད་ལྟ་སློབ་སྦྱོང་ཉན་སྦྱང་ཡ་ད་ལྟ་སྦྱང་ཡ་མང་པོ་དཔེ་འདུག་ཡ། ཡ་ཡ། ཡོད་མ་རེད། ཞུ་ལ་ཡ་ད། སྦྱང་ཡ་ལ་མཐའ་ཡོད་མ་རེད། ག་ཚོད་ཡོད་ནས་སྦྱང་ཡ་ད། ཡང་སྡུག་ག་དུས་སྦྱང་ཡ་ཡོད་མ་རེད། ཁོས་ངས་སྡུག་ག་གཅིག་གཉིས་སྦྱང་འདུག་ད། སུ་ཡོད་ཁོ་ཡོད། ཨོ་ཁེ་ཨོ་ཁེ་ལ་ཡ་ད་ང་ཡི་ནམ་རྒྱུན་ཨོ་ཁེ་ལ་ཡ་ད་རྒྱུན་ད་ལྟར་གོ་ལ་ཡ་ད་ལྟར་གོ་ལ་ཡ་ད། ངའི་ཨོ་ཁེ་འགྲོ་ད་ད་སོབ་སོབ་འགྲོ་མི་འདུག་ཚིག་ཡ་ཁོ་ཡང་སྡུག་ག་དུས་ཚོད་ཁ་ཤས་ལེན་འདུག་ད་ཡང་། ཨ་ནི་ཁ་ལག་ཟས་ར་རྒྱལ་པོ་བས་ཁ་ལག་ཟས་རན་ཅིག་ཡག་པོ་འདུག་ལ་ཟེར་དེ་ཡོད་ཡོད་རེད་ཡ། དེ་ཡོད་ར། ཨོ་ཁེ་ནི་ང་ཚོ་ཁ་ལག་ལི་ར། ད་འདི་ལ་ཟེར་ཡ་ང་གི་ལ་ཟེར་ཡ་ཨོ་ཁེ་ལ་ཟེར་ཡ། ཡ་ཡ་ནི་ད་ལྟ་ང་ཚོ་ཁ་ལག་ལི་ར་ནི་ཁ་ལག་སྟོན་དགོས་ཡ་སོ་སོ་ཡ་ཡ་ཚེ་རིང་། ཨོ་ཁེ། ཨོ་ཁེ། ད་ང་ཚོ་ཡ་ཁ་ལག་ལི་སོ་ཡ་དེ་ཨ་ནི་རྒྱལ་པོ་བས། ཨོ་ཁེ། ད་དེ་ང་ཚོ་དེ་དང་པོ་དེ་ཀྲིང་མོ་རེད་ཤག་རོ། ཡ་ཁོ་ར་ཚོ་ཀྲིང་མོ་རེད་དེ། ཀྲིང་མོ། ཀ་རན་ཅི་རེད་འདུག་ད། ཀ་རན་ཅི། ཨ་འདི་མོག་མོག་རེད། མོག་མོག། ཨ་ནི་འདི་ད་ལྟ་འདི་ད་ཁོ་ཚོ་གི་ཆི་ལི་ཆི་ཀིན། ཆི་ལི་ཆི་ཀིན། ཆི་ལི་ཆི་ཀིན་བྱེད། ཨ་ནི་འདི་ད་ལྟ་ཁོ་ཚོ་འདི་རེད་ཤབ་ཁྲ་རོ། ཤབ་ཁྲ་རོ། ཤབ་ཁྲ་རེད། ཨོ་ལེ་ད་ལྟ་ཤབ་ཁྲ་རོ། ཆིང་ཅོ་རུ་མི་ལེ་རེད། ཆིང་ཅོ་རུ་གཅིག་ལས་ལྷག་ཤག་གཅིག་ལས་ལྷག་ཁ་ལག་གི་ག་ལ་འོ་ད་ཀོན་ཊི་ཊི་འདི་ཚོ་ལྟ་ད། དཔེ་ཡག་པོ་རེད་ད། ཁ་ལག་གི་ཀོན་ཊི་ཊི་གོང་ལ་དཔེ་ཀོན་ཊི་ཊི་ཅིག་ཡོད་རོ། མི་གསུམ་བཞི་ལྷོད་ལྷོད་ཅིག་ཟ་ཡ་འདུག་འདི། འདི་ཡག་པོ་འདུག་ར། ཨ་ཅེ་ཡང་ཀོན་ཊི་ཊི་དཔེ་ཉུང་ཉུང་འདུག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 ། དཔེ་ཡག་པོ། ཨ་མཉམ་དུ་ཀྲིང་མོ་སའི་ཛི་ཧང་སང་ཡག་པོ་འདུག་ཁ་ཤས་ཀྲིང་མོ་ཆུང་ཆུང་འདུག་དེ་ཀྲིང་མོ་དཔེ་ཆེན་པོ་འདུག་ར། ཨེ་གོ་འདུག། ཡ་ཡ་ནི་ཞལ་ལག་མཉམ་པོ་གནང་གོ་རྒྱལ་པོ་བྷའི། ཀྲིང་མོ་དྲན་ད། ཀྲིང་མོ་ཆེན་པོ་ད་གི་ཁྲི་ཚོའི་ཀྲིང་མོ། ཨ་ནི་མོག་མོག་ཅིག་ཡ་མོག་མོག་པགས་པ་དཔེ་ཡག་པོ་འདུག་ཀྲབ་ཀྲབ་འདུག་ཁ་ཤས་མོག་མོག་པགས་པ་མཐུག་པོ་བྱས། ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཞལ་ལག་མཉམ་པོ་གནང་གོ་རྒྱལ་པོ་བྷའི། ཨོ་ཁེ། ད་ང་ཚོ་ཁ་ལག་ཟ། ང་ཚོ་ཡ་ད་ཁ་ལག་ཟ་ཚར་ཡ་ར་དེ་ཐ་ལི་པུ་ར་སྟོང་པ་ཆགས་ས། ཁ་ལག་ཞིམ་པོ་བྱུང་ཡོད་ས་རེད་ཡ་རྒྱལ་པོ་བྷའི་ལ། ཁ་ལག་ཡོད་ཡོད་ཞིམ་པོ་འདུག་རྣམ་པ་ཚོ་མཇུག་མ་བིར་བདེ་བ་ཡིན་སླེབས་པ་ཡིན་ན་ད་ལྟ་ཧི་མ་ལ་ཡན་ཁོ་རང་ཚོ་ཟ་ཁང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། པེ་ཤ་སྤྲད་པ་ནང་བཞིན་གྱི་ཁ་ལག་ཀོ་ལི་ཊི་འདུག་ཀོ་ལི་ཊི་གཅིག་པོ་མ་རེད་ད་ཀོན་ཊི་ཊི་དཔེ་ཡག་པོ་འདུག་མང་ཐག་ཆོད་འདུག་ང་ཚོ་འདི་འདྲའི་པོར་ཤན་གཅིག་གི་མི་བཞི་ལྔ་ལྷོད་ལྷོད་ཅིག་ཟ་ཡ་འདུག་ད་ནི་ཀྲིང་མོ་ཡག་པོ་འདུག་དམིགས་བསལ་གྱི་ང་རྒྱུ་མ་དེ་ཞེ་པོ་དགའ་སོང་ར། རྒྱུ་མ་དཔེ་ཞིམ་པོ་འདུག་ང་ཚོ་གི་ནང་གི་རྒྱུ་མ་ཞུ་བ། ང་ཚོ་རྒྱ་གར་དེར་རྒྱུ་མ་ཀྲབ་ཀྲབ་དེ་མ་རེད་ད། རྒྱུ་མ་དེ་སྦོམ་པ་ད་ཅི་རྣམ་པ་ཚོ་མཐོང་ཡོད་ཀྱི་རེད་བི་ཌིའོ་ནང་ལ། འོན་ཏེ་རེད་ཤག་ཨ་ནི་ད་ལྟ་རྡོ་རྗེ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ཁ་ལག་འདི་བྱས་ནས་སྐད་བཏང་སོང་། ཨ་ནི་སྤྱིར་བཏང་ང་ཚོ་ཁ་སང་ནས་འདི་ཡོད་རེད་ཡ། ཁོ་རང་སྐད་བཏང་བྱས་ཁ་ལག་ང་ཚོ་ཟ་ཧ་ཧུ་སྐད་ཆ་བཤད་ནས་བསྡད་རོ། ཨ་སྐྱིད་པོ་དཔེ་བྱུང་སོང་རོ། ཨ་ནི་དུས་ཚོད་འདི་འདྲའི་ད་ཁ་ལག་བར་ད་ད་ལྟ་གཅིག་སླེབས་རེད། ཨ་ནི་མ་འོངས་པ་ནས་མང་པོ་སླེབས་རེ་བ་ཡོད། ཨོ་ཁེ། ཨ་ནི་རྒྱལ་པོ་བྷའི་དེ་རིང་ང་ཚོ་མཉམ་དུ་རུབ་རུབ་བྱས་ནས་འཛོམས་ཡས་དུས་ཚོད་རག་སོང་ར། ཨ་ནི་སེམས་པ་དགའ་སོང་། ང་ཚོ་གཉིས་ཡ་ང་ཚོ་གཉིས་ངོས་ནས་ནི་ཨ་ནི་ཁ་ལག་དཔེ་ཡག་པོ་ཟ་སོང་ཡ། ཨ་ནི་ཁ་ལག་བར་ད་ཁ་ཤས་སླེབས་དུས་ངོ་ཚ་འགྲོ་བྱེད་དང་ཨ་ནི་འགྲོ་བྱེད་ཡ་མེད་རྒྱུ་ཡ། ནང་ལ་ཕེ་མི་ལི་ཡིན་རྒྱུ་འགྲོ་ཟ་སོང་ཡ། ཨ་ནི་དཔེ་དགའ་སོང་ཡ། ཕེ་མི་ལི་ཡིན་རྒྱུ་འགྲོ་ཟ་སོང་ཡ། ཨ་ནི་དཔེ་སྐྱིད་པོ་བྱུང་སོང་ཡ། ཡ་ཨ་ནི། ཚང་མ་ལྕགས་པོ་ཆེ་ཚེ་རིང་། རྒྱལ་པོ་བྷའི་ལག་པ་ཕྱི་རུ་ཕྱི་རུ། ཨོ་ཁེ། ད་ཡང་ཀློ་སི་བྱེད་པ་དང་ཁོང་ཚོ་ཚང་མ་ཡག་པོ་བྱེད་སོང་ཟེར། འདི་བྱོས། ཧན་རེ་ཟེར་ཡ། ཧན་རེ་ཟེར། ལགས་སོ། ཨ་ནི་ཚང་མ་མཇུག་མའི་གི་བི་ལོག་ནང་མཇལ་ཡོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚེ་རིང་དགའ་ཤོག།